བོད་ཀྱི་བརྙན་འཕྲིན་ནས་ཉིན་ལྟར་རྒྱང་སྲིང་ཞུ་བའི་བོད་སྐད་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་21་དང་། ཕྱི་ལོ་2020་ལོའི་ཟླ་བ་6་པའི་ཚེས་པ་11་རེས་གཟའ་ཕུར་བུ་དང་། ད་རིང་གསར་འགྱུར་ལས་རིམ་འདི་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡོད། ལས་རིམ་འདིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་ལོ་རྒྱུས་ཐོག་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་ཡང་ད་ལྟ་ང་ཚོས་མིང་དོན་མཚུངས་པའི་རང་སྐྱོང་རྩོད་ཀྱི་ཡོད་ཅེས་གསུངས་འདུག་ཁེ་ན་ཌའི་ཕྱི་སྲིད་ལས་དོན་དང་འབྲེལ་བའི་གཞུང་འབྲེལ་ཕྱོགས་འགལ་དག་ཐེར་དཔྱད་ཞིབ་པ་ཨེ་རིན་ཨོ་ཊུལ་ཡིས་ཁེ་ན་ཌའི་གཞུང་ངོས་ནས་རྒྱ་ནག་དམར་པོའི་སྲིད་གཞུང་གི་འཇིགས་སྐུལ་ལ་གདོང་ལེན་ཤུགས་ཆེ་ཙམ་བྱས་པ་བརྒྱུད། བོད་མི་བརྩིས་པའི་ཨུ་གུར་དང་ཧོང་ཀོང་ཐེ་ཝན་མི་མང་སོགས་ལ་རྒྱབ་སྐྱོར་བྱེད་དགོས་པའི་དགོངས་ཚུལ་བཏོན་འདུག་རྒྱུད་སྨད་མཁན་ཟུར་དགེ་བཤེས་བཀྲ་ཤིས་ཚེ་རིང་མཆོག་ལ་Order of Australia Medal ཞེས་པའི་ཨོ་སི་ཀྲེ་ལི་ཡའི་ཆེས་མཐོའི་གཟེངས་རྟགས་གནང་གཏན་འཁེལ་འདུག་ཤེས་རིག་ལས་ཁུངས་ནས་ན་མཉམ་རྒྱུས་སྟོན་ཞེས་པའི་ལས་གཞི་གསར་བ་ཞིག་འགོ་འཛུགས་ཀྱིས། བོད་པའི་མཐོ་སློབ་སློབ་ཕྲུག་གསར་བ་ཚོ་ལ་མཐོ་སློབ་ནང་གི་འགྲོ་སྟངས་སྤྱིའི་ཐད་ལ་རོགས་ཕན་བྱ་རྒྱུ་རེད་འདུག་ལ་དྭགས་བསོད་ནམས་གླིང་དུ་བོད་མི་གསུམ་ལ་ཏོག་དབྱིབས་གཉན་རིམས་ཕོག་ཡོད་ཀྱང་། ནད་རྟགས་མངོན་གསལ་གང་ཡང་མེད་པ་གསུང་གི་འདུག་གནས་ཚུལ་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་འབུལ་ཞུ་གི་ཡིན། བར་ལམ་རྒྱ་དཀར་ནག་གཉིས་བར་ས་མཚམས་ཀྱི་རྩོད་རྙོག་བྱུང་བ་ནས་བཟུང་སྟེ། རྒྱ་གར་གྱི་གསར་ཁང་ཆེ་ཆུང་ཚང་མའི་ནང་གནད་དོན་འདིའི་ཐད་གླེང་སློང་ཤུགས་ཆེ་གནང་བཞིན་པ་མ་ཟད། གསར་ཁང་ཆེ་ཆུང་དུ་མས་གཅིག་རྗེས་གཉིས་མཐུད་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུས་ཡོད་པ་རེད། འདིའི་སྐོར་གཤམ་ལ་བསྟན་འཛིན་རྩིས་སྤྲོད་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྒྱ་གར་གྱི་གསར་འགྱུར་ཚན་པ་TV9 Bharatvarsh དང་India Today, Rajya Sabha TV, Republic TV བཅས་སུ་བོད་དོན་དང་འབྲེལ་བའི་དྲི་བ་ཁག་དང་རྒྱ་དཀར་ནག་གཉིས་ཀྱི་ས་མཚམས་རྩོད་རྙོག་དང་འབྲེལ་དྲི་བར་ལན་འདེབས་ཁ་གསལ་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཛ་དྲག་གི་གནས་སྟངས་སྐོར་ངོ་སྤྲོད་གནང་བ་བརྒྱུད། རྒྱ་ནག་གཞུང་གི་གདུག་རྩུབ་མནར་གཅོད་འོག་ད་བར་བོད་མི་ས་ཡ་གཅིག་འདས་གྲོངས་སུ་གྱུར་བ་སོགས་གསལ་སྟོན་གནང་ཡོད་པ་རེད། བོད་མི་ཚོས་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་ད་བར་བོད་མི་154་ནས་རང་ལུས་མེར་སྲེག་བཏང་ཡོད་གསུངས་སོང་། ཕྱོགས་མཚུངས་ལོ་རྒྱུས་ཐོག་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་ཡང་མིང་དོན་མཚུངས་པའི་རང་སྐྱོང་རྩོད་བཞིན་ཡོད་པར་ལན་འདེབས་གནང་ཡོད་པ་རེད། हम तो लगता है अब सारे संसार थोड़ा जाग रहा है और चीन के खिलाफ बोलना शुरू कर रहा है। तो हम तो ये मानते हैं कि हमारा मांग जो है, हमारा आंदोलन जो है, वो जारी रहना चाहिए। हमारा पॉलिसी तो आप जानते हैं ना, मध्यम मार्ग है, मिडिल वे पॉलिसी है। हम तो डायलॉग से, वार्ता की तरफ से चीन सरकार से बात करेंगे और तिब्बत को वास्तविक स्वायत्तता, जेन्युइन ऑटोनॉमी देना चाहिए। ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་འཕགས་བོད་གཉིས་ཀྱི་ས་མཚམས་ཐོག་རྒྱ་ནག་དམག་མིའི་དཔུང་འཇུག་བྱ་རྒྱུ་དེ་རྒྱ་ནག་གཞུང་གིས་བོད་ཙམ་མ་ཟད་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ནང་གནོན་ཤུགས་རྒྱ་སྐྱེད་གཏོང་ཐབས་བྱེད་བཞིན་ཡོད་པ་དང་། ཇི་སྲིད་བོད་ཀྱི་གནད་དོན་མ་སེལ་བར་དེ་སྲིད་དུ་རྒྱ་དཀར་ནག་གཉིས་བར་ས་མཚམས་ཀྱི་རྩོད་རྙོག་དང་འབྲེལ་ཛ་དྲག་གི་གནས་སྟངས་མུ་མཐུད་ལྷག་རྒྱུ་རེད་ཅེས་གསུངས་ཤིང་། རྒྱ་གར་གཙོས་པའི་འཛམ་གླིང་ཡོངས་ནས་བོད་ལ་འཕྲད་བཞིན་པའི་དཀའ་ངལ་ལས་བློ་སྐྱེད་ལེན་དགོས་ཞེས་གསུངས་ཡོད་པ་རེད། So there is incursion and there's tension at the border. So you must learn from Tibet. What happened to Tibet is happening all over the world, including in India. That's what I'm trying to say. གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཏོག་དབྱིབས་གཉན་རིམས་སྔོན་འགོག་དང་འབྲེལ་བོད་མིའི་སྒྲིག་འཛུགས་ནས་གཉན་རིམས་དེ་བཞིན་ཁྱབ་གདལ་ཚོད་འཛིན་སླད་དབུས་དང་ས་གནས་ལས་ཁུངས་སུ་སྒོ་ཁའི་ཟུར་འཇོག་ཁང་གི་མཐུན་རྐྱེན་བསྐྲུན་པ་སོགས་བོད་ཀྱི་གསོ་བ་རིག་པའི་ལུས་ཟུངས་གསོ་བྱེད་ཀྱི་བོད་སྨན་སྐོར་ལན་འདེབས་ཁ་གསལ་གནང་ཡོད་པ་རེད། ཡང་ཁེ་ན་ཌའི་ཕྱི་སྲིད་ལས་དོན་ཐོག་གཞུང་འབྲེལ་གྱི་དགག་ལན་གནང་མཁན་སྐུ་ཞབས་ཨེ་རིན་ཨོ་ཊུལ་ཡིས། ཁེ་ན་ཌ་དེ་བཞིན་རང་དབང་དང་འགྲོ་བ་མིའི་ཐོབ་ཐང་གོང་འཕེལ་ཐོག་གོ་ལའི་སྣེ་ཁྲིད་པ་ཞིག་ཆགས་རྒྱུར་རྒྱ་ནག་དམར་པོའི་སྲིད་གཞུང་གི་འཇིགས་སྐུལ་ལ་གདོང་ལེན་ཤུགས་ཆེ་ཙམ་བྱ་དགོས་པ་དང་། བོད་མི་བརྩིས་པའི་ཨུ་གུར་དང་ཧོང་ཀོང་ཐེ་ཝན་མི་རིགས་སོགས་ལ་རྒྱབ་སྐྱོར་བྱ་དགོས་པའི་དགོངས་ཚུལ་བཏོན་གནང་འདུག་དེ་ཡང་སྐུ་ཞབས་ཨེ་རིན་ནིས་རྒྱ་ནག་གཞུང་གི་ངོས་ནས་བོད་ཀྱི་གནད་དོན་སེལ་ཐབས་ཐད་འབད་བརྩོན་བྱེད་ཀྱི་མེད་སྐོར་དང་། ད་ག་ནང་བཞིན་རྒྱ་ནག་གཞུང་གིས་ཧོང་ཀོང་དང་ཐེ་ཝན་སོགས་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་གནང་བ་དང་། ལྷག་པར་དུ་མང་གཙོའི་ལམ་ལུགས་དང་འགལ་བའི་བྱ་སྤྱོད་དེ་དག་ལ་ཁེ་ན་ཌའི་གྲོས་ཚོགས་ཀྱིས་ངོས་ལེན་རྩ་བ་ཉིད་ནས་བྱེད་ཀྱི་མེད་པ་གསུངས་གནང་འདུག་སྤྱིར་སྐུ་ཞབས་ཨེ་རིན་ཨོ་ཊུལ་ཁོང་ཁེ་ན་ཌའི་དམག་ཟུར་བདེ་དོན་ཐོག་ཕྱག་ལས་གནང་མཁན་བློན་ཆེན་ཟུར་པ་ཞིག་དང་། ད་ལྟའི་ཆར་ཁེ་ན་ཌའི་ཀོན་སར་ཝེ་ཊིབ་པར་ཊི་རྙིང་ཞེན་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཡང་ཡིན་པ་རེད། རྒྱུད་སྨད་མཁན་ཟུར་བཀྲ་ཤིས་ཚེ་རིང་མཆོག་ལ་Order of Australia Medal ཞེས་པའི་ཨོ་སི་ཀྲེ་ལི་ཡའི་ཆེས་མཐོའི་གཟེངས་རྟགས་དེ་གནང་གཏན་འཁེལ་འདུག་ དེ་ཡང་རྒྱུད་སྨད་མཁན་ཟུར་རིན་པོ་ཆེ་རྗེ་བཙུན་བཀྲ་ཤིས་ཚེ་རིང་དཔལ་བཟང་པོ་མཆོག་གིས་ཨོ་སི་ཀྲེ་ལི་ཡའི་མི་མང་དོན་གཉེར་ཅན་རྣམས་ལ་དུས་ཡུན་རིང་པོ་ནས་བོད་བརྒྱུད་ནང་བསྟན་དང་ཤེས་ཡོན་ཐོག་ལ་ཞབས་འདེགས་རྒྱ་ཆེ་བསྒྲུབས་དང་སྒྲུབ་མུས་ལ་བརྟེན། ཨོ་གླིང་གཞུང་ནས་དེར་ངོས་འཛིན་གྱིས་མཁན་ཟུར་རིན་པོ་ཆེ་མཆོག་ལ་ཡུལ་དེའི་སྤྱི་འབངས་གཟེངས་རྟགས་Order of Australia Medal ཞེས་པ་དེ་གནང་རྒྱུ་རེད་འདུག་ད་ལྟ་དགུང་གྲངས་83ལ་ཕེབས་པ་སེར་བྱེས་ཏྲེ་ཧོར་ཁམས་ཚན་གྱི་དགེ་བཤེས་ལྷ་རམས་པ་རྒྱུད་སྨད་མཁན་ཟུར་བཀྲ་ཤིས་ཚེ་རིང་མཆོག་ནི། བོད་མདོ་ཁམས་ཏྲེ་ཧོར་དཀར་མཛེས་རྒྱལ་བཟང་ཁྱིམ་དུ་འཁྲུངས་པ་དང་། དགུང་གྲངས་6ལ་ཕེབས་སྐབས་ཁང་དམར་དགོན་དུ་བཞུགས་ཤིང་། དགུང་གྲངས་17ཐོག་སེར་བྱེས་གྲྭ་ཚང་དུ་སྒྲིག་ཞུགས་གནང་རྗེས། བོད་ལ་དུས་འགྱུར་བྱུང་སྐབས་བཙན་བྱོལ་དུ་ཐོག་མར་སྦག་ས་ཆོས་སྒར་ནང་བཞུགས་པ་དང་། དེ་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པར་གནས་སྤོས་གནང་ནས་སློབ་གཉེར་མུ་མཐུད་གནང་བ་ཞིག་རེད་འདུག་གཞི་རྩའི་ད་ལན་བོད་མི་ཞིག་ལ་ཨོ་སི་ཀྲེ་ལི་ཡའི་གཟེངས་རྟགས་དེ་ཐོབ་པ་ཐེངས་མ་གཉིས་པ་ཆགས་ཀྱི་ཡོད་པ་རེད། དེ་སྔ་2007ལོར་རྣམ་རྒྱལ་ཚེ་རིང་ཞུ་བའི་བོད་མི་ཞིག་ལ་ཡང་གཟེངས་རྟགས་དེ་ཐོབ་མྱོང་འདུག་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ན་མཉམ་རྒྱུས་སྟོན་ཞེས་པའི་ལས་གཞི་དབྱིན་སྐད་དུ་Mentor Mentee Program ཞེས་པ་ཞིག་གསལ་བསྒྲགས་གནང་འདུག་ལས་གཞི་གསར་པ་འདིའི་འོག་ཤེས་རིག་ལས་ཁུངས་ནས་མཐོ་སློབ་གཅིག་པར་སློབ་གཉེར་གནང་བཞིན་པའི་བོད་པའི་སློབ་ཕྲུག་རྒན་པ་ཞིག་དང་སློབ་འཇུག་གསར་པ་བྱས་པའི་བོད་པའི་སློབ་ཕྲུག་དབར་ཆ་འགྲིག་པའམ་འབྲེལ་ལམ་བཟོས་ནས། སློབ་ཕྲུག་གསར་པ་དེར་མཐོ་སློབ་ནང་གི་འགྲོ་ལུགས་སྤྱིའི་ཐོག་ལ་རྒྱུས་སྟོན་གནང་རྒྱུ་རེད་འདུག་དེ་ཡང་ལོ་ལྟར་འཛིན་གྲྭ་12ཐོན་མཁན་བོད་པའི་སློབ་ཕྲུག་1200ཙམ་ཡོང་གི་ཡོད་པ་མ་ཟད། ད་ལྟ་མཐོ་སློབ་འགྲིམ་བཞིན་པ་རྒྱ་གར་ནང་སློབ་ཕྲུག་3000ལྷག་དང་། ཕྱི་རྒྱལ་ལ་སློབ་ཕྲུག་40ལྷག་ཡོད་མུས་ཡིན་པ་རེད། ཤེས་རིག་ལས་ཁུངས་ནས་མདུན་ལམ་སློབ་སྟོན་ཚན་པ་གཙོ་བོ་གྱུར་བའི་ཁྱབ་ཁོངས་སློབ་གྲྭ་སོ་སོའི་རྒྱུས་སྟོན་པས་འཛིན་རིམ་12ཐོན་མཁན་རྣམས་ལ་མཐོ་སློབ་དང་སློབ་ཚན་གདམ་ཕྱོགས་སྐོར་ལ་སློབ་སྟོན་གནང་བཞིན་པ་རེད། དེའི་སྟེང་ད་རིང་ཤེས་རིག་ལས་ཁུངས་ནས་ན་མཉམ་རྒྱུས་སྟོན་ཞེས་པའི་ལས་གཞི་གསར་པ་དེ་འགོ་འཛུགས་གནང་སྟེ། མཐོ་སློབ་སློབ་ཕྲུག་གསར་པ་ཚོ་ལ་སློབ་ཕྲུག་རྒན་པས་མཐོ་སློབ་ནང་གི་འགྲོ་སྟངས་སྤྱིའི་ཐོག་ལ་རོགས་བྱ་རྒྱུ་རེད་འདུག་ལས་གཞི་གསར་པ་འདིའི་སྐོར་གཤམ་ལ་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་སྡེ་ཚན་གྱི་འགན་འཛིན་བསོད་ནམས་བཟང་མོ་ལགས་ཀྱིས་ངོ་སྤྲོད་འདི་འདྲ་གནང་སོང་། གཙོ་བོ་ང་ཚོའི་ལས་གཞི་འདི་ད་ལྟའི་ཆ་ནས་གསར་པ་ཅིག་ཆགས་བསྡད་ཡོད་རེད་ར། ལས་གཞི་འདི་གཙོ་བོ་འདི་རེད། ད་ལྟ་ང་ཚོ་སྤུ་གུ་ད་འཛིན་གྲྭ་12ཐོན་ལ་ཉེ་བའི་སྤུ་གུའི་ཆེད་དུ་དམིགས་ཡུལ་ལ་བཅངས་ནས་ང་ཚོ་ལས་གཞི་འདི་བརྩམས་པ་ཅིག་རེད། ད་སྤུ་གུ་གསར་པ་ད་མཐོ་སློབ་ཁག་ཏུ་ཕེབས་མཁན་ཅིག་ད་གལ་སྲིད་ཡོད་པ་ཡིན་ན། ཁོ་རང་མཐོ་སློབ་ད་ག་བ་ལ་ཕེབས་ཀྱི་ཡོད་ནའི། མཐོ་སློབ་ཕེབས་ས་དེ་ནང་ལ་ད་བོད་རིགས་སྤུ་གུ་ད་གལ་སྲིད་ད་ཁོ་རང་གིས་ང་ཚོ་ལ་འབྲེལ་བ་བྱས་པ་ཡིན་ན། ང་ཚོས་ཁོ་རང་དང་སྤུ་གུ་རྒན་པ་ཅིག་ཆ་འགྲིག་གི་རེད། ད་སྤུ་གུ་རྒན་པ་དེ་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ལེན་བཞིན་པ་ཅིག་སྤུ་གུ་ཅིག་ནམ་རྒྱུན་ད་ང་རང་ཚོ་འབྲེལ་བ་ཡོད་དུས་ང་ཚོས་ཆ་འགྲིག་ཐུབ་ཀྱི་ཡོད་ར། ད་གཙོ་བོ་ཆ་འགྲིག་གཙོ་བོ་དེ་ད་ལྟ་སྤུ་གུ་གསར་པ་དེ་མཐོ་སློབ་ད་ཅིག་ལ་ཕེབས་ཀྱི་ཡོད་དུས། ཁོ་རང་དངོས་གནས་ད་རྒན་པ་ཅིག་གིས་ཁོ་རང་ལ་ད་གང་ཅིའི་ཐོག་ནས་ད་ཕྱག་རོགས་ཞུ་ཐུབ་ཡས་ད། ཨ་ནི་ཡང་གཙོ་བོ་མཐོ་སློབ་གསར་པ་ཅིག་ལ་ཕེབས་དུས་རྒྱུས་མངའ་ཡོང་བའི་ཆེད་དུ་ང་ཚོས་ལས་གཞི་འདི་སྤེལ་བ་ཞིག་རེད། ཨ་ནི་གཙོ་བོ་ལས་གཞི་འདི་ད་ང་རང་ཚོའི་ཤེས་རིག་ལས་ཁུངས་ནས་གསར་པ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་འདི་ཡོངས་གྲགས་འཛམ་གླིང་ཡོངས་ལ་ད་ལྟ་འདི་ལས་གཞི་འདི་འདྲའི་འགྲོ་བསྡད་ཀྱི་འདུག་ར། མཐོ་སློབ་ཁག་ཆེན་པོ་མང་ཆེ་ལ་peer grouping ཡིན་གྱི་ལ་ནི་ཁོ་རང་ཚོས་ཀྱི་འདི་ལས་གཞི་འདི་དངོས་གནས་ཐུགས་ཕན་གསོས་ཀྱི་ཡོད་པ་འདྲ། སྤུ་གུ་བསམ་ད་ང་རང་ཚོས་ཀྱི་དམིགས་ཡུལ་ད་ག་རང་ལ་བཅངས་ནས་ད་སྤུ་གུ་རང་ལ་ད་ཕན་ཐོགས་ཤིག་ཡོད་ན་བསམ་ནས་ལས་གཞི་འདི་སྤེལ་དགོས་ཤིག་རེད། ཡང་རྒྱ་གར་བྱང་ཕྱོགས་ལ་དྭགས་བསོད་ནམས་གླིང་དུ་བོད་མི་གསུམ་ལ་ཏོག་དབྱིབས་གཉན་རིམས་ཕོག་ཡོད་པ་གསུང་གི་འདུག་ཁོང་རྣམ་པ་རྒྱ་གར་གྱི་ས་གནས་གཞན་ནས་ལ་དྭགས་སུ་འབྱོར་བ་ཤ་སྟག་རེད་འདུག་ལ་སྤྱི་ཚེ་བརྟན་དབང་ཕྱུག་ལགས་ཀྱིས་བོད་མི་ཁོང་རྣམ་པ་ད་ལྟ་སྨན་ཁང་དུ་ལྟ་རྟོག་འོག་བཞག་ཡོད་ཀྱང་། ད་ལྟ་ནད་རྟགས་དམིགས་བསལ་གང་ཡང་མེད་པ་མ་ཟད། གཟུགས་གཞི་བདེ་ཐང་ངང་ཡིན་པ་གསུང་གི་འདུག་ལ་དྭགས་ཀྱི་གཞིས་ཆགས་ནང་ལ་ཆ་བཞག་པ་ཡིན་ན། ཨ་ནི་གཞིས་མི་གསུམ་ཅིག་ཉེ་ཆར་ཨ་ནི་དེ་ནད་པ་དེ་ཐོན་བཞག་པ་དེ་དངོས་འབྲེལ་དུ་ཆགས་བསྡད་ཡོད་ཞུ་ཡ་ཡིན། ཚེས་8ཀྱི་དགོང་དག་དེ་ཁོ་རང་ཚོའི་གྲུབ་འབྲས་དུ་སླེབས་རྗེས། ཨ་ནི་གློ་བུར་དུ་སླེ་Covid Hospital གི་ནང་ལ་ཡ་དུ་སྐྱེལ་ཐུབ་པ་དུ་བྱུང་ཡོད་རེད། ད་ལྟའི་ཆ་ལ་ཡ་ཕ་གི་Covid Hospital གི་ནང་ལ་ཡ་ཚང་མ་ཨ་ནི་ཅིག་ང་ཚོས་དུས་ནས་དུས་སུ་དུ་སྐད་ཞལ་པར་བརྒྱུད་འབྲེལ་བ་བྱེད་བསྡད་ཀྱི་ཡོད། རྣམ་པ་ཚོ་གསུམ་ཆ་ལ་ཡ་བདེ་ཐང་ནང་ལ་ཡིན་ཞེས་དེ་ཞུ་བསྡད་ཀྱི་འདུག་དེ་ནད་རྟགས་དེ་འདྲ་གང་ཡང་མི་འདུག་ཞེས་དེ་གསལ་པོ་ཞུ་བསྡད་ཀྱི་འདུག་ད་ཅིག་གློ་རྒྱག་ཡ་རེད། དེ་ནས་ཚ་བ་འཕར་ཡ་རེད། མགོ་ན་ཡ་རེད། གཟུགས་པོ་ན་ཡ་དེ་འདྲ་ཅི་ཡང་མི་འདུག་ང་ཚོ་ག་རེ་བྱས་ནས་ཕ་གི་ག་འདྲ་སླེབས་ཡ་རེད་ཞེས་དེ་འདྲས་མང་པོ་གསུངས་བསྡད་ཀྱི་འདུག་ཁོང་ཚོས། དེ་སོང་ཙང་ད་ལྟ་ད་ཁོ་རང་ཚོས་འབྲེལ་བ་བྱས་རྗེས་འདི་ཞུ་བསྡད་ཀྱི་འདུག་ད་ལྟ་ཅིག་གློག་པར་བརྟག་དཔྱད་བྱས་པ་དང་། དེ་ནང་བཞིན་གྱི་ཁྲག་བརྟག་དཔྱད་བྱས་རྗེས་དེ་གའི་གྲུབ་འབྲས་ཡག་པོ་ཐོན་སོང་ཞེས་བྱས་དེ་ཞུ་བསྡད་འདུག་ཨ་ནི་ད་སང་ཉིན་འདྲ་བོ་ཅིག་ཡག་ཏུ་Covid test གནང་ཡ་རེད་ཤག་འདི་གྲུབ་འབྲས་དེ་ཐོན་རྗེས་ཨ་ནི་ཅིག་གི་འདི་རྗེས་ལ་ཡང་ང་ཚོའི་གནས་ཚུལ་གསར་པ་དུ་ཡོང་བསྡད་ཀྱི་རེད། དེ་དང་ཨ་ནི་ཁོ་རང་ཚོ་གི་ནང་མིའི་འབྲེལ་བ། འབྲེལ་ཡོད་ཀྱི་ནང་མི་དེ་གའི་ཆ་ཚང་ལ་ང་ཚོས་དོན་དུ་འབྲེལ་བ་བྱེད་ཀྱི་ཡོད། ཚང་མ་ལ་ཡང་བདེ་ཐང་རེད་ཤག་ནད་རྟགས་གང་ཡང་མི་འདུག་ཞེས་བྱས་དེ་ག་རང་ཞུ་བསྡད་འདུག་ཞུ་ཡ་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་།